སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཞེས་ལབ་དུས་ཡང་མང་པོ་ཅིག་གིས་མགོ་མ་ཚོས་བྱས་ནས་བཀའ་དྲིན་རྗེས་དྲན་ཟེར་དུས་ཨ་ནི་སྐུ་མདུན་ལ་ཕར་ཅིག་གཟེངས་རྟགས་ར་ཅིག་ཕུལ་དགོས་ཡ་བཟོ་འདྲ་དང་། དེ་སྐུ་མདུན་སྐུ་གསུང་ཐུགས་ལ་བསྔགས་བརྗོད་བྱེད་དགོས་ཡ་བཟོ་འདྲ་ཅིག་གཙོ་བོ་དེ་འདྲ་ཡིན་པའི་བཟོ་འདྲ་ཅིག་མང་ཆེ་བསམ་བློ་འཁོར་བསྡད་འདུག་དེ་ཡ་རེད། དེ་ཡ་རེད། ཁོ་ཚེས་བཟང་དུས་བཟང་ལ་དེ་འདྲ་བྱེད་ཡ་གལ་ཆེན་པོ་རེད་དེ། གལ་ཆེ་ཤོས་དེ་སྐུ་མདུན་གྱི་དེ་འདྲས་ཀྱི་སྐུ་ལས་བསྐྱོན་བསྡད་ཡས་དང་དེ་འདྲས་ཀྱི་བསླབ་བྱ་བརྒྱབ་བསྡད་ཡས་དེ་ཡང་། དཔེར་ན་སྐུ་མདུན་རང་གི་ཞལ་ནས་གསལ་པོ་གསུངས་ཡོད་རེད། ངས་ད་ལྟ་དེ་ལས་ཀ་བྱས་བཞག་ཡས་དེ་ཚོ་མང་པོ་ཞིག་ངའི་དུས་ཚོད་ལ་འགྲུབ་ན་ཨ་ནི་བྱེད། དེ་འགྲུབ་ཡས་མེད་ན་མ་བྱེད་བཞག་བཞག་ཡས་དེ་འདྲས་མ་རེད། དེ་ཁོ་མི་རབས་ནས་མི་རབས་ནས་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཡས་ཀྱི་དགོངས་པ་བཞེས་ནས་བྱེད་ཀྱི་ཡོད་དུས། ད་དེའི་སྐུ་མདུན་གྱི་བྱས་ཙང་ད་ལྟ་བཀའ་སློབ་དེ་ཅིག་སློབ་སྦྱོང་སྦྱངས་ནས་ཨ་ནི་སོ་སོ་རང་གི་རྒྱུད་ཐོག་ལ་སྤེལ་ནས་རང་སྐྱིད་པོ་ཡོང་བ། གཞན་སྐྱིད་པོ་ཡོང་བ། རང་གཞན་ཚང་མ་འཆམ་མཐུན་ཡོང་བ། ང་ཚོ་བོད་རིགས་ནང་ལོགས་ཡིན་ན་ད་བའི་ཆོལ་ཁ་གསུམ་དང་ཆོས་བརྒྱུད་བཅས་པ་འཆམ་མཐུན་ཡོང་བ། དེ་འབར་འབུར་ཏོག་ཙམ་ཡོང་བསྡད་ཀྱི་འདུག་བ། དེ་ཚོ་ཆོ་མེད་པ་དེ་འདྲ་རེད་ཤག་འོ་དེ་འདྲ་ཡིན་དུས་དེ་ཚོ་མེད་པ་བྱས་བྱས་འཆམ་མཐུན་ཡག་པོ་ཡོང་ཡས་ད་དུས་ཚོད་རེད་བ། རང་ཉིད་འགྲོ་བ་མི་གཅིག་ཡིན་པའི་ཆ་ནས། ཆོས་པ་གཅིག་ཡིན་པའི་ཆ་ནས། བོད་མི་གཅིག་ཡིན་པའི་ཆ་ནས། ཨ་ནི་རྒྱ་གར་གྱི་པཎ་གྲུབ་17གྱི་རྗེས་འཇུག་ཅིག་ཡིན་པའི་ཆ་ནས་ཐུགས་བསྐྱེད་དམ་བཅའ་བཞི་པ་འདི་བཞེས་ཡོད་དུས། ང་ཚོ་བོད་པ་ཚང་མའི་དབང་དུ་བཏང་བ་ཡིན་ནའི་ཨ་ནི་རང་ཉིད་འགྲོ་བ་མི་གཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ང་ཚོ་ཆོས་ལུགས་ཀྱི་རྗེས་འཇུག་པ་ཅིག་ཆགས་བསྡད་ཡོད་རེད། བོད་པ་ཆགས་བསྡད་ཡོད་དུས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བསྐྱེད་དམ་བཅའ་ག་རེ་བཞེས་པ་དེ་གྱིས་ང་ཚོ་ལ་ལས་འགན་གཅིག་པ་གཅིག་རྐྱང་ཡོད་རེད། དེ་འདི་དོན་གཙོ་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བ་ནང་བཞིན་བྱས་ནས་ཨ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་བྱས། ཡང་ན་མདོར་བསྡུས་པ་ཡིན་ན་ང་ཚོ་ཉམས་ལེན་བྱས་ནས་ལག་ལེན་གྱི་ཐོག་ནས་ཨ་ནི་བཀའ་དྲིན་རྗེས་དྲན་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད།